ནི་ལྷན་རྒྱས་ཚང་མ་ལོ་ལ་ཞོགས་པ་བདེ་ལེགས། ཨ་ནི་ད་རིང་ངའི་བརྙན་ཐུང་ག་རེ་སྐབས་ལ་ཡིན་ལབ་ན་མི་འདས། འདི་ཡིན་པ་ཁ་ས། ས་ག་ཟླ་བ་ཡི་སྐོར། ད་དེ་ང་ཚོ་འདི་ཟླ་བ་གང་ཚང་སྤྱི་བཏང་གི་ད་ས་ག་ཟླ་བ་ལ་ཟླ་བ་གཅིག་གང་ཚང་ཤ་དང་སྒོག་པ་བཙོང་སྒོ་ང་ག་ཀུ་ཤུ་མ་ཟ་ནས་འཛེམ་ནས་བསྡད་རེད་ར་ཡ། ཨ་ནི་འདི་ནང་ལ་མ་ཎི་དང་བཛྲ་གུ་རུ་གང་མང་མང་བགྲང་ཡ་འགྲོ་བཞིན་འདི་འདི་འགྲོ་དུས་ཚོད་འགྲོ་ཆ་དེ་རེད། འདི་ཡིན་དུས་ཨ་ནི་ད། རྣམ་པ་ལྷན་རྒྱས་འདྲ་མི་འདྲ་ཡོད་ར་ཡ། མི་མང་འདྲ་མི་འདྲ་ཡོད་དུས་ཙང་ཚང་མ་སོ་སོ་བསམ་སྟངས་དང་ལོགས་ཀ་རེད། ཁ་ཤས་ཀྱིས་མི་འདས་ཉི་མ་15་ཞག་པ་ཟླ་བ་གཅིག་ནང་ནས་ཞག་པོ་15་ཨ་ནི་ཤ་དང་ཡིན་འདི་ཁ་ཀུ་ཤུ་མ་ཟ་འདི་དེ་ཁ་ཤས་ཡང་ཡིན་འདི་བརྩི་གི་མ་རེད། ཨ་ནི་བརྩི་མཁན་ནང་ནས་ཡང་ཁ་ཤས་ཟླ་བ་ཉི་མ་15་འགྲོ་ཞིག་ཨ་ནི་འདི་བྱེད་ར། ཁ་ཤས་ཡང་ཚེས་པ་1་ཚེས་པ་5་ཚེས་པ་10་ཚེས་པ་15་ཨེ་འགྲོ་ཞིག་ལ་ཨེ་འདྲ་འགྲོ་འཛེམ་གྱི་རེད་ཡ། ཨེ་འདྲ་ཡིན་དུས་ཨ་ནི། དེ་བཞིན་ང་ཚོ་ཨ་མ་འགྲོ་བཞིན་ན་མི་འདས། ད་ལོ་གཅིག་ལ་ཐེངས་མ་གཅིག་སླེབས་འོང་ར། ཐེངས་མ་གཅིག་སླེབས་དུས་ཨ་ནི་ཟླ་བ་འདི་གང་ཙམ་མི་འདས་ཤ་མ་ཟ་ཨེ་འདྲ་བཞིན་བསྡད་གོ་རེད་ཡ། ཨ་མ་ཁ་ཅིག་ད་ངའི་བུ་ཆུང་དེང་སང་ཡ། ཨེ་འདྲ་ཤ་ཤ་ད་ད། ངུ་ཆུ་ཆུ། ཁ་ཅིག་ཨ་ནི་ཨ་ཡ་ཧོ་ནི་འདི་ཨ་ནི། ད་ང་ཡིན་ན་སྔོན་མ་ཤ་མ་ཟ་ཨེ་ནི་བཞིན་འཛེམ་ནས་བསྡད་ཀྱི་ཡོད་ད་ར། འཛེམ་ནས་བསྡད་ད། जब से ये पैदा हुआ ना ལས་ཤི་ད། ཁོ་སྐྱེས་ནས་ཕྱིན་ནི་མི་འདི་ཨ་ནི་ཡ་ཁ་ལོ་ཚེ་བ་ས་ག་ཟླ་བ་ལས་ཞེ་དྲག་འཛེམ་མེད་བྱུང་མ་སོང་། ཁ་ཤས་མེད་ན་ཁོ་ཉིན་ཤས་ཡ། སྐྱེས་མ་ཐུག་པ་ཡ་ཨེ་འདི་ལ་དཔེ་དགའ་བོ་ཡོད་རེད་ཡ། དགའ་བོ་ཡོད་དུས་ཙང་ཉིན་ཤས་རྟག་པར་ནང་ཁ་ལག་སྤྲད་དུས་ཙང་ཁོ་ཚོ་དགའ་བོ་བྱེད་ཀྱི་མི་འདུག་ཨ་ནི་མཚམས་མཚམས་ཉིན་ཟ་ཁང་ང་ཞིག་ཐུག་པ་རེད་ད་ཨེ་འདི་ཁྱི་ལས་ར། ཁོ་དགའ་བོ་དཔེ་བྱེད་རེད། ཨེ་འདི་ཡིན་དུས་ཙང་ད། ཨ་ནི་ཤ་ཁ་ནང་འགྲོ་ཤོག་ཡ་ཞིག་ད་ཡ་འོ་འདི་འགྲོ་རེད། ད་འདི་ནང་ལ་ད་གལ་སྲིད་ངའི་གཟིགས་མོ་གཟིགས་མཁན་ནང་ནས་གལ་སྲིད་ས་ག་ཟླ་བ་འཛེམ་མཁན་འདི་ཡོད་རེད་ཞེ་ན། འདི་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལ་ཞུ་ཡ་ར། དཔེ་ཡག་པོ་རེད། ད་ར་མུ་མཐུད་ནས་ཨ་ནི་འཛེམ་རོགས་གནང་། ཟླ་བ་གཅིག་གང་ཙམ། ཨ་ནི་འདི་ནང་བཞིན་ད་གཞིས་ཆགས་ཁག་ལ་ད་ས་ག་ཟླ་བ་ལ་ན་མཉམ་དུ་མ་ཎི་དང་ཨེ་འདི་འགོ་འཛུགས་དགོས་ར། འདི་ནང་བཞིན་ང་ཚོ་གཞིས་ཆགས་ལ་བི་ད་མ་ཎི་དང་ཨེ་འདི་འགོ་འཛུགས་ཡ་རེད། ཟླ་ཉིན་བི་བཙུགས་རེད། ད་ད་ལོ་བི་བཙུགས་ཡ་རེད། ད་ང་ཚོས་བཙུགས་ཡས་ལ་ཡང་ཨེ་འདི་ཚོགས་ཁང་འགྲོ་ཨེ་འདི་ཁག་པོ་ཞུས་མར། ཁ་ཤས་ནི་ད་ལྟ་གཞིས་ཆགས་གསར་པ་ར། གསར་པ་ཡིན་དུས་སུ་ཚོགས་ཁང་མེད་དུས་སུ་ང་ཚོ་འདི་ཨི་བི་ལོག་གི་རྒྱབ་ལོགས་ལ་ཨ་ནི་ཨེ་འདི་ས་ཆ་པི་ལེན་འགྲོ་ཞེས་རེད། འོ་དེ་ལ་ཨ་ནི་ང་ཚོ་གི་ད་མ་ཎི་དང་ཨེ་འདི་ཚུགས་སྐོར་ར་ཡ། ཁྱེད་རྣམ་པ་ཚོ་འོ་དེ་གཟིགས་རོགས་གནང་ལ་ཞུ་ཡས་ར། ག་འདི་འདི་བྱེད་ཀྱི་ཡོད་མེད། རྗེས་ནས་ང་ཚོ་ད་ཚོགས་ཁང་དང་ཨེ་འདི་བཟོས་ཚར་ན་ཨ་ནི་ཁ་ལོ་མ་ཎི་དང་ད་ཚོགས་འདུ་དང་ག་རེ་ཡིན་ནའི་ཨ་ནི་ཚང་མ་ཕ་གི་ནང་ལ་ཚུགས་ཡས་ཀྱི་ཆ་ཤས་འགྲོ་ཨེ་འགྲོ་བྱེད། ད་འོ་དེ་ཁ་ས་ད་ལྟ་གནས་སྐབས་རིང་ཨ་ནི་ང་ཚོ་ཕ་གིའི་རྒྱབ་ལོགས་དེ་ལ་ཚུགས་ཀྱི་རེད་ལ་ཞུ་ཡ་ཡིན་ར། འདི་ནང་བཞིན་ང་ཚོ་དགེ་འཕེལ་གླིང་ལ་མི་ཚང་112་ཡོད་རེད། 112་ནང་ཚང་མ་ད་སླེབས་ཐུབ་མ་ར། ཁ་ཤས་ན་འདི་ནང་ལ་ལྷན་རྒྱས་མང་ཆེ་བ་ཚང་མ་ད་མང་ཆེ་ག་ནང་ད་ཕྱི་ལོགས་བསྡད་མཁན་བྱས། འདི་ག་ལ་ཡོད་མཁན་ནང་ནས་ཨ་ནི་ལོ་གཞོན་ཤོས་འདུག་ཚང་མ་ད་ལས་བྱེད་འདྲ་བོ་ཞིག་རེད། འདི་འདི་ཨ་ནི་གཞུང་གི་ལས་ཀ་ཡོད་ཙང་ཁོང་ཚོ་འགྲོ་དགོས་ཡོད་ར་ཡ། འདི་འདི་ཨ་ནི་ང་ཚོ་སྤྱི་མི་ལགས་ཀྱིས་ཨ་ནི་ན་ས་ཁ་ས། མ་ཎི་ཚུགས་ཡ་ཡིན་ཟེར། དེ་ལ་སླེབས་ཐུབ་ན་གང་མང་མང་སླེབས་རོགས་བྱེད། གལ་སྲིད་སླེབས་མ་ཐུབ་ན་གང་ཡོད་མ་རེད། དེ་ལ་ཆད་པ་ཡིན་ན་གང་མེད་ཟེར་ར། འདི་ཡང་ང་རང་བསམ་ཚུལ་ལ་དཔེ་ཡག་པོ་རོགས་མཐོང་གི་འདུག་ག་ཅིག་ལབ་ན། སྤྱི་བཏང་གི་ང་ཚོ་ད་ཁ་ལོ་ང་ཚོ་ཞབས་བརྟན་འདི་བྱེད་འགྲོ་སོང་། ང་ཚོ་འདོད་པ་མཚམས་མཚམས་ང་ཚོ་སེམས་པ་ནས་ཨོ་ད་ང་ཞབས་བརྟན་འགྲོ་ཅིག་བྱེད་ན་ཡིན་ཟེར། ང་ཚོ་ཞབས་བརྟན་ཅིག་ཞུ་འདོད་ཡིན་ནས་སྐྱོ་འདོད་སེམས་པ་དཔེ་ཡག་པོ་སྐྱོ་ཡ་ཡ། མཚམས་མཚམས་ད་ང་ཚོ་ཨ་ནི་སྐྱོ་ཡ་འདོད་པ་ཅི་ཡོད་མ་ད་ཐང་ཞེ་ད་གང་ནས་ཞུ་འདོད་སྐྱོ་ཞུ་འདོད་སྐྱོ་ཛ་པ་ཛ་སྐྱོ་ར་དོན་སྣང་ཚང་མ་ཕར་བཤད། ཨ་ནི་ཞུ་འདོད་ཡིན་འདོད་སྐྱོ་འདི་ལ་ཡ་འབྲེལ་བ་མེད་ཀྱི་རོགས་མཐོང་། འདི་ནང་བཞིན་མ་ཎི་བའི་ཨེ་འགྲོ་ཞིག་ར་ཡ། ད་སོ་སོ་འདོད་པ་ཡོད་ན་མ་ཎི་གྲངས་ཀ་ལི་ར། གལ་སྲིད་འདོད་པ་མེད་ན་ཛ་པ་ཛ་སྐད་བཏང་བ་ར་ཞུས་ན། འདི་ལ་མ་ཎི་བྱ་ཡ་ཁང་ཚང་མ་རོགས་པ་ཕར་ཚུར་འཛོམས། མོ་བལ་ལྟ་ཕར་ཚུར་སྐད་བཤད་ཕར་ཚུར་ཅིག་ཅིག་ཁ་ལོ་སྐད་ཆ་ཡིན་འདི་ལ་ད་འདྲ་མི་འདྲ་ནས་ཡོང་ང་ཡིན་རེད་ར་ཡ། དེ་ཡིན་དུས་ཨ་ནི། ང་ཚོ་གཞིས་ཆགས་ལ་ཕོར་སི་ཡོད་མ་རེད། མ་ཎི་འདོན་མཁན་ཡོད་ན་ཨ་ནི་གང་མང་མང་ཅིག་ཕེབས་རོགས་གནང་ལ་ཞུ་ཡོད་ར། ཨ་ནི་དེ་འདྲ་རོགས་བྱས། ཨ་ནི་ད་རིང་ང་ཚོ་མ་ཎི་ད་ག་འདྲ་ཚུགས་ཀྱི་ཡོད། ཨ་ནི་མི་ག་ཚོད་སླེབས་ཡོད་མེད་ཨ་ནི་ཁྱེད་རྣམ་པ་ཚོ་ལ་ཅིག་སྟོན་དགོས་བསམ་སོང་། ད་ག་རང་རོགས་བྱས། ད་རིང་གི་བརྙན་ཐུང་ང་ཁ་སང་ནས་བརྙན་ཐུང་མང་པོ་བཟོས་ཐབས་ཤེས་བྱེད་ཀྱི་ཡོད་དེ་བྱུང་མ་སོང་། དཀྱིལ་མ་ལ་ཡ་ཧབ་ཏ་གཅིག་ཙམ་ང་དཀྱིལ་མ་ལ་གེབ་འགྲོ་ཤག་ཁ་ཤས་ནས་འདི་དཀྱིལ་མ་ལ་ང་ལས་ཀ་འགྲོ་ཞིག་མང་པོ་ཐེ་ཨེ་འདྲ་བྱས་ནས་ཨ་ནི་ཁ་ལ་བརྙན་ཐུང་ཀོན་ཊི་ནིའུ་བཟོས་བྱུང་མ་སོང་། ཨ་ནི་གཟིགས་མོ་གཟིགས་མཁན་དེ་ཚོ་ལ་ཨ་ནི་དགོངས་དག་ནས་ཞུ་ཡ་ད། ངས་ཁ་སང་ལབ་པ་ནང་བཞིན། ད་རིང་ནས་ཨ་ནི་ང་བརྙན་ཐུང་ཉི་མ་གཉིས་གཉིས་གསུམ་གསུམ་དཀྱིལ་མ་ལ་རྣམ་པ་ཚོ་ལ་ཨབ་ཌེ་ཊི་བྱེད་ཡ་ཡིན་ལ་ཞུ་ཡ་ཡིན་ད། ཨ་ནི་ད་ག་རང་འགྲོ་ཞེས། ཨ་ནི་ཁྱེད་རྣམ་པ་ཚོ་ངའི་གཟིགས་མོ་གཟིགས་མཁན་གསར་པ་ཡིན་ན་སབ་སི་ཀ་རའིབ་ཡིན་གཅིག་མིན་བྱེད་རོགས་གནང་། ཨ་ནི་བེལ་ཨའི་ཀོན་ཡིན་གཅིག་མིན་གཏོང་རོགས་གནང་ལས་ར། དྲིལ་བུ་དེ་ཡིན་གཅིག་མིན་གཅིག་གཏོང་རོགས་གནང་། ཨ་ནི་ཁྱེད་རང་ཚོ་ལ་ཨབ་ཌེ་ཊི་ གང་ཚ་ལི་ཞུ་ཡག་ངས་ཞིམ་ག་བརྙན་ཐུང་ག་ག་བཟོ་བཟོས་མེད་འོ་ཚང་མ་ཨབ་ཌེཊ་ཆགས་འགྲོ་རེད། ཨ་ནི་གལ་སྲིད་བརྙན་ཐུང་སྤྲོ་བོ་བྱུང་ན་དགའ་རྟགས་ཡིན་གཅིག་མིན་གནང་རོགས་གནང་། ཨ་ནི་རོགས་པ་དང་ཕེ་མི་ལི་དང་གུ་རུབ་དེ་ཚང་མ་ལ་གང་མང་མང་ཤེར་བྱེད་རོགས་གནང་ལ་ཤེར་ར། ཨ་ནི་ཀ་མེན་སི་ཡོད་ན་གནང་རོགས་གནང་། གལ་སྲིད་ཡང་ཁྱེད་རྣམ་པ་ཚོ་ཡང་བརྙན་ཐུང་ཉན་ཞིག་མི་འདུག་བརྙན་ཐུང་ཨེ་འདྲའི་སྐོར་ལ་ང་ལྟ་ངན་འགྲོ་གི་འདུག་ཨེ་འགྲོ་ལབ་ན་ཨ་ནི་ང་ལ་ཡང་མེ་སེ་ཇི་བཞག་ནས་འགྲིག་རེད། ང་འདི་སྒང་ལ་བརྙན་ཐུང་བཟོས། 100%ཐབས་ཤེས་བྱེད་ཀྱི་ཡིན་ན་ཤེས་ར། ཨེ་འདྲ་རོ་ཞེས་ཨ་ནི་ད་རིང་བརྙན་ཐུང་ད་རང་འགྲོ་ཞེས་ཨ་ནི་ཁྱེད་རྣམ་པ་ཚོ་ང་ཡི་ཕེབས་རོགས་གནང་། ག་རེ་ག་རེ་བྱེད་ཀྱི་ཡོད་མེད། ཨོ་ད་ངས་རྣམ་པ་ཚོ་ལ་ད་འདི་ཁ་ས་ང་ཚོ་གཞིས་ཆགས་མ་ནི་ག་ལ་འཚོ་བསྡད་ཡོད་མེད། འོ་དེ་གཅིག་སྟོན་འོ་བསམ་ས་ར། དེ་ང་ཚོ་F་བློག་རེད། ང་ཚོ་ཐང་སྟེང་འདི་ཁ་ས་ཕ་ག་བཟོས་དོ་ཕུཊ་བོལ་གྷ་རའུན་ཌི། འོ་དེ་རེད། ད་དེ་ནས་མར་ཕྱིན་ཏེ། འདི་ཚང་མ་F་བློག་རྒྱབ་ལོགས་ལ་རེད། ཕ་གི་དེ་མ་ནི་ཚོ་དེ་ད་F་བློག་རྒྱབ་ལོགས་དེ་ལ་རེད། ད་དེ་ང་ཚོ་གཞིས་ཆགས་སྙིང་རྗེ། ཁོང་ཚོ་གཞིས་ཆགས་ཀྱི་ཨོ་ཕིས་དེ་རེད་ཟེར་ན། གཞན་གྱི་ཕྱི་ལོགས་དེ་ལ་ནི་མདུན་དེ་ཁ་ལ་ཟུར་ལ་ནི་མ་ཎི་ཚོ་དེ་རེད། ང་ཚོ་ད་ཧོལ་ཡོད་མ་རེད་མེད་དེ་ཨ་ནི་E་བློག་གི་རྒྱབ་ལོགས་ལ་ཨ་ནི་ཁ་ལ་མ་ཎི་ཚོ་དེ་རེད། ཨ་ནི་ང་དེ་ལས་ཆ་ས་མི་མང་ཆེ་ད་འགྲོ་ཚར་ཤག་ཁ་ལོ། ཁོང་ཚོས་ལས་ཀ་རུ་ཐོན་ཤག་མ་སུ་རི་ལ་འགྲོ་དགོས་ད་དེ་རིང་། འོན་ཏེ་ཡིན་དུས་ཨ་ནི་མ་སུ་རི་ལ་འགྲོ་ཤག་མ་སུ་རི་ད་དེ་ལ་མ་སུ་རི་ཡོད་ངེས་དོན་ཚོ་ཨ་ནི་མ་སུ་རི་འགྲོ་ད། འོན་ཏེ་བྱས་ང་དེ་ལས་ཆ་ཚོ་ད་མི་དེ་མ་ཤི་མི་འདུག་ར། ཞོགས་ཀས་མི་དཔེ་མང་པོ་འདུག་ཟེར་ར། ཨ་ནི་ཡིན་དུས་ཨ་ནི་ད་ལྟ་ཁ་ལོ་ད་དེ་ལས་ཆ་ས་མ་ཎི་གྲངས་ངེས་ད་ལྟ་ཞེ་དྲག་མི་འདུག་ཨ་ནི་ཨེ་འདི་འགྲོ་བཞིན་ད་རིང་སྙིང་སྡུག་ཨ་ནི་ཁྱེད་རྣམ་པ་ཚོ་སྤྲོ་བོ་བྱུང་ན་ཡིན་གཅིག་མིན་དགའ་རྟགས་གནང་རོགས་གནང་། ལགས་སོ། ཨ་ནི་བཱའི་བཱའི། ཀུན་བཟང་།